ཀྱི་རྣམ་ཐར་དེ་ཞུ་ཡག་གི་ག་རེ་ཟེར། རྒྱུ་མཚན་འདྲ་བོ་ག་རེ་ཡིན་སོང་ཟེར་ན་ད། ད་དེང་སང་ད་ག་རེ་ཟེར་དགོན་པ་ག་བ་ཡིན་ན་ཅིག་སྨྱུང་གནས་ཤིག་འདུག་བ། ད་ང་ཚོ་ད་ལོ་སྨྱུང་གནས་ཐེངས་དང་པོ་བྱས་རོགས། ད་སྨྱུང་གནས་བྱས་བྱས་ཡང་ཅིག་ང་རང་ཚོ་གྲྭ་པ་ཡིན་དུས་ཙམ་པ་ལ་ཡང་སྨྱུང་གནས་ཀྱི་སྐོར་ལ་ཡང་དྲི་བ་འདྲ་བོ་སླེབས་སྲིད་ཀྱི་རེད། མི་སྐྱ་དེ་ཚོ་ཡང་ཅིག་སོ་སོ་ང་ཚོས་མ་ཤེས་ན་ཡང་དེ་མ་ཤེས་པ་དེ་ཡོད་མ་རེད། དེ་ཡིན་ན་ཡང་ག་རེ་ཟེར། སྐྱོན་ཟེར་མཁན་དེ་ཆུང་ས་ནས་ཡོང་གི་མ་རེད། དེ་ཡིན་དུས་ཙམ་པ་ལ་ངས་དེ་བརྗོད་གཞི་བཞག་པ་ཡིན། སྤྱིར་བཏང་གི་རྒྱ་ཆེན་པོ་དེ་བཤད་ཡ་མེད་རོགས། ད་དུས་ཚོད་ཡང་ཡོད་མ་རེད། དེ་ནས་ས་བཅད་འདྲ་བོ་ཡང་ཞེ་དྲག་མེད་རོགས། དེ་སྤྱིར་བཏང་གི་ད་དེ་དགེ་སློང་དཔའ་མོའི་རྣམ་ཐར་དེ་དཔེ་ག་རེ་ཟེར་འདི་བཞུགས་འདུག་ག་རེ་ཟེར། ཏན་ཏན་དེ་འདྲས་མེད་ཀྱོག་སྣ་ཁ་མང་པོ་འདྲ་བོ་དེ་འདྲ་ཅིག་ཡོད་ས་རེད་དོ། དེ་ཡིན་དུས་ཙམ་པ་ལ་དེ་ཅིག་དོགས་སློང་འདྲ་བོ་དང་ཨ་ནི་རྣམ་ཐར་ཁོ་རང་དང་བཤད་དགོས་དྲན་ཚེ་དུས་ཚོད་མེད་དུས་ད་དོགས་སློང་དང་རྣམ་ཐར་དེ་མཉམ་དུ་མཉམ་དུ་འགྲོ་ཞུ་ཡ་ཡིན། ཨ་ནི་ད་དགེ་སློང་དཔའ་མོ་དེ་འཁྲུངས་ཡུལ་དེ་ག་བ་རེད་འདུག་ཟེར་ན་འདི་རེད་ག་རེ་ཟེར། ད་ང་རང་ཚོ་བསམ་པ་ལ་ཅིག་དགེ་སློང་དཔའ་མོ་ལབ་དུས་ཙམ་པ་ལ་ཅིག་བོད་པ་འདྲ་ཅིག་ཡིན་ན་ཡང་སུ་འདྲ་བོ་བལ་པོ་འདྲ་ཡིན་ན་འདྲ་ཅིག་ཚོར་སྣང་སླེབས་འདུག་དེ་ཁོང་འདི་འདི་རེད་ཤག་དགེ་སློང་དཔའ་མོ་འདི་འདི་ཀ་ཤི་མིར་ལ་ད་ཁ་ཆེ། ཀ་ཤི་མིར་ཟེར་ནས་ས་ཆ་ཡོད་འདུག་བ། འོ་དེ་ལ་འཁྲུངས་ཀྱོག་རེད་ཤག་ད་དེ་ཚོ་གི་མི་རོ། ཨ་ནི་ཁོང་གི་ཆུང་དུས་ཀྱི་མཚན་འདི་ལ་འདི་རེད་ཤག་ག་རེ་ཟེར། ལེགས་མིན་གར་ཆང་རེད་ཤག་ལེགས་མིན་གར་ཆང་དེ་དེ་དང་གི་དང་པོ་དེ། ལོ་ཤི་མི་ཀ་ར་རེད་དོ། ལོ་ཤི་མི་ཀ་ར་དེ་སྒྲ་མ་དག་ནས། ལེགས་མིན་གར་ཆང་ཟེར་ང་ཚོ་བོད་སྐད་ལ་དེ་འདྲ་བསྒྱུར་ཀྱོག་ཅིག་ཡིན་ས་རེད་དོ། དེ་འདྲ་བོ་མང་པོ་ཅིག་ཡོད་ས་རེད་དོ། ཨ་ནི་ཡུམ་གྱི་མཚན་དེ་ལ་དེ་རེད་སྒྱུ་མ་ལྷ་མཛེས། ད་དེ་རྙོག་དྲ་ག་རེ་ཟེར་སྒྱུ་མ་ལྷ་མཛེས་དེ་ཡང་དེ་རེད་ད། ད་དེ་ཡིག་ཆ་ནང་ལ་ཡོད་རེད་ད། དེ་དེ་ག་རེ་ཟེར། སྒྱུ་མ་ལྷ་མཛེས་དེ་ཡང་སངས་རྒྱས་ཀྱི་ཡུམ་གྱི་མཚན་རོ། དེ་འདྲ་བོ་གཅིག་ཡང་ད་གང་ཟག་གཉིས་ཡིན་ན་ཡང་ག་རེ་ཡིན་ན་ཧ་གོ་མི་འདུག་ཨ་ནི་ཅོ་ཅོ་གི་མིང་ལ་ཨིནྡྲ་བོ་དྷི་རེད་འདུག་ད་ཨིནྡྲ་བོ་དྷི་ལབ་ཡ་དེ་ཡང་འདི་རེད་ཤག་ག་རེ་ཟེར། ཨིནྡྲ་བོ་དྷི་དེ་ཡང་མང་པོ་ཞིག་ཡོད་རེད་ཟེར། ད་གཅིག་ཁོང་གི་ཅོ་ཅོ་རེད། ཁ་ཤས་ཡང་ཨིནྡྲ་བོ་དྷི་དེ་པ་ཕ་རེད་ལབ་འདུག་ད་འདི་རྙོག་དྲ་ཡོད་ས་རེད་འདུག་ཨ་ནི་དྷརྨ་པཱ་ལ་དེ་ཁོང་གི་ཨ་ཕ་རེད། དྷརྨ་པཱ་ལ་ཟེར་མཁན་ཅིག་ཡོད་རེད་ད། དེ་ནས་དེ་གཅིག་གཅིག་གཅིག་བྱས། དེ་ནས་དེ་རྗེས་ཁོང་ད་ཆུང་དུས་ནས་ལས་དེ་ནས་ད་ཁ་ཆེ་ཡུལ་དུ་བྱས། དེ་ནས་ད་སྒྲུང་ཁོ་རང་གི་རྣམ་ཐར་ཅིག་ཡོད་རེད་བ། ཁ་ཆེ་གི་དེ་གཡས་གཡོན་དེ་ཚོ་ལ་རེད་ཤག་ད་དེ་ཚོ་ལ་ཡིན་བསམ་བསམ་བྱས་ཏེ་དེ་སྒྲུང་ག་རེ་ཟེར་རྣམ་ཐར་དེ་ཉན་ཡ་རེད་ཤག་རེད་བ། སྤྱིར་བཏང་གི་ཡང་ཁོང་གི་དེ་དགོན་པ་ཁ་ཤས་འདུག་ར། དགོན་པ་ཁོང་གི་ག་རེ་ཟེར་སློབ་སྦྱོང་ག་རེ་ཟེར་གཞན་ལ་སློབ་སྦྱོང་ཁྲིད་ས་དེ་ཚོ་བི་ཤེ་ལ་གཙུག་ལག་སློབ་གཉེར་ཁང་ལབ་ཡ་འདུག་དེ་ཚོ་ཡང་བལ་ཡུལ་ལ་ཡོད་རེད་ལབ་ཡ་འདུག་ད་དེ་ཚོ་དེ་ཡིན་དུས་དཔེ་འཁྲུག་པོ་ར་ཞིག་ཡོད་ས་རེད། ངས་ཁོང་མཐའ་གཅིག་ཏུ་དེ་ཚོ་ལ་ཡིན་པའི་ཁ་ཆེ་ལུང་པ་དེ་ཡིན་པའི་ཡང་ངེས་པ་ཅི་ཡང་ཡོད་ས་མ་རེད། ད་དེ་དོགས་སློང་དང་མཉམ་དུ་འགྲོ་དགོས་ར་འདི་རེད། ཨ་ནི་ད་ག་རེ་ཟེར། འདི་གཅིག་བྱས། དེ་ནས་ཁོང་ཆུང་དུས་ནས་ལས་དཔེ་མེད་འདི་ཡོད་ཟེར། ག་རེ་ཟེར། ད་ང་རང་ཚོ་ཡིན་ན་རྣམ་པ་ཡག་པོ་རེད་ལབ་ཡ་ཞིག་ཡོད་རེད། རྣམ་པ་ད་མི་ཚང་མ་རྣམ་པ་ཡོད་རེད་མ་རེད། རྣམ་པ་དཔེ་ཡག་པོ་ཡོད་རེད་ཟེར། དེ་ནས་ད་བོད་ཀྱི་རྒྱལ་པོ་སྲོང་བཙན། དམག་གི་རྒྱལ་པོ་སྲོང་བཙན་སྒམ་པོ་དང་ཁོང་ཚོ་མནའ་མ་ལས་ལོང་ག་ལས་ཡིན་ས་རེད། ཨ་ནི་རྒྱ་གར་མཆོད་རྟེན་གྱི་རྒྱལ་པོ་མནའ་མ་ལོང་ག་ལས་རེད་ཟེར། ཨ་ནི་སྟག་གཟིག་གི་རྒྱལ་པོ། སྟག་གཟིག་ཟེར་ཕལ་ཆེར་ཉི་ཧོང་དེ་ཡིན་ས་རེད། སྟག་གཟིག་ལབ་ཡ་དེ་སྒྲ་མ་དག་རེད་ལབ་ཡ་འདུག་ཁ་ཤས་ཀྱིས། སྟག་གཟིག་མ་རེད་ཟེར། སྟག་གཟིག་རེད་ཟེར། སྟག་གཟིག་ང་ཚོ་ད་སྟག་གཟིག་འདྲ་བོ་ལབ་ཡ་འདུག་སྟག་གཟིག་ལབ་ནས་ཤིག་ནགས་ནང་དེ་ནས་གཅན་གཟན་འདྲ་བོ་ཚོར་སྣང་སླེབས་འདུག་མ་རེད། སྟག་གཟིག་གི་རྒྱལ་པོ་དེ་སྟག་གཟིག་གི་རྒྱལ་པོ་དེ་ཚོ་དང་དེ་ནས་རྒྱ་ནག་རྒྱལ་པོ། རྒྱ་ནག་གཏོང་རྒོད་ཀྱི་རྒྱལ་པོ། གཏོང་རྒོད་ཟེར་ན་ད་ཁོ་རང་གཏོང་རྒོད་ཟེར་ན་ག་རེ་ཡག་པོ་ཞིག་གོ་མ་སོང་། དེ་དུས་ད་དེ་ཚོ་དེ་འདྲའི་རྒྱལ་ཁབ་རྒྱལ་པོ་ཤུགས་ཆེན་པོ་དེ་ཚོ་མནའ་མ་ལོང་ག་སླེབས་ན་ཡང་དེ་ནས་སླེབས་རོགས། དཔེ་མེད་དེ་རྣམ་པ་ཡག་པོ་ཡོད་རེད་ཟེར། ཨ་ནི་རྒྱལ་པོ་ད་དེ་བུ་མོ་རྒྱལ་པོ་ལ་སྐད་ཆ་དྲིས་རོགས། ཨ་ཕ་དེ་ལ། ཨ་ནི་ད་ངའི་ཁ་ཐུག་སྤྲད་ན་འགྲིག་མ་རེད། ང་རང་གི་ག་རེ་ཟེར་བུ་མོ་དེ་ལ་སྐད་ཆ་དྲིས་དགོས་རེད་ལབ་དོ། ཨ་ནི་བུ་མོ་གཉིས་ག་རེ་བཤད་རེད་ཟེར་ན། མནའ་མ་ལ་འགྲོ་གི་མེད། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་རེད་ལབ་རེད་ཟེར། ད་མནའ་མ་འགྲོ་གི་མེད་ལབ་ཀྱི་ཡོད་ར། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་རེད་ལབ་རེད། ཨ་ནི་ད་ཆུང་དུས་ནས་དེ་ཆོས་ཕྱོགས་ལ་དེ་ཡག་པོ་ཡོད་ས་རེད་དོ། གོ་བ་འདྲ་བོ་དང་བག་ཆགས་འདྲ་བོ་དེ་དུས་དེ་རབ་ཏུ་ད་བྱུང་ཡོད་མ་རེད་ད། ཨ་ནི་གཞུག་ལ་དེ་མོ་རང་གི་འདི་ཞིག་ཡོད་རེད། གཡོག་མོ་འདྲ་ཅིག་ཡོད་རེད། སམ་པེལ་མ་ཟེར་མཁན་ཅིག་ཨ་ནི་གཡོག་མོ་དེ་ཁྲིད་དེ་ལ་གཞུག་ལ་དེ་ནས་བླ་མ་ག་རོ་ཇོ་བོ་དཔལ་ཟེར་མཁན་ཞིག་ཡོད་རེད། འདི་ད་ལ་དེ་རབ་ཏུ་བྱུང་བ་རེད། ང་རང་ཚོ་ཡིན་ན་ཁོང་མི་སྐྱ་འདྲ་བོ་ཞིག་ཡིན་ན་དེ་ན་དེ་ནས་མང་པོ་ཅིག་ག་རེ་ཟེར་ཉམས་ལེན་བྱས་དེ་གྲུབ་པ་བརྙེས་ན་འདྲ་དྲན་སོང་། དེ་འདྲ་རེད་མི་འདུག་ཁོང་རབ་ཏུ་བྱུང་། དེ་ནས་དགེ་སློང་རབ་ཏུ་བྱུང་། དེ་བླ་མ་རྩ་ལ་དེ་ནས་དགེ་སློང་བྱུང་དོ། དགེ་སློང་བྱུང་ནས་དེ་འདི་བཞག་དོ་ག་རེ་ཟེར། དགེ་སློང་གི་མཚན་དེ་ལ་དེ་དགེ་སློང་དཔའ་བོ་ཤིང་ནས་ཐོབ་རེད། དེ་དུས་ཆུང་དུས་ད་དགེ་སློང་དཔའ་བོ་རེད་མི་འདུག་འོ་དེ་རེད་ཤག་དེ་ནས་ལོ་ག་ཚོད་རོང་ལོ་12་དེ་བྱས་ད་ག་རེ་ཟེར། ཐོས་བསམ་བྱས་དོ། ད་ང་ཚོ་ད་འདྲ་བོ་འདྲ་བོ་རེད་དོ་མ་རེད། ལོ་12་ཐོས་བསམ་བྱས་དཔེ་མེད་མཁས་པ། བླ་མ་ལས་སློབ་མ་མཁས་པ་ལ་བཞོལ་རོ། འོ་དེ་དེ་ཆ་ཡིན་ཟེར་དོ། ལོ་12་ཐོས་བསམ་བྱས། ཨ་ནི་དེ་གཞུག་ལས་དེ་ནས་ད་ག་རེ་ཟེར་ཐོས་བསམ་ཡག་པོ་བྱུང་ས་རེད། ད་ཉམས་ལེན་ད་སོ་སོ་སྔོན་མ་འདྲ་ནས་སོ་སོ་འགྲོ་གི་ཡོད་ར། ཨ་ནི་སོ་སོ་འགྲོ་དུས་ཙམ་པ་ལ་དེ་ནས་དེ་མོ་ད་ཁ་ཁ་འགྲོ་བ་རེད། ད་ཉམས་ལེན་བྱས་ད་གནས་ངེས་མེད་འགྲོ། དབེན་པ་བསྟེན་དགོས་མ་རེད། ད་དབེན་པ་བསྟེན་ཡ་འགྲོ་དགོས་བྱས། བི་ཤེ་ལ་གཙུག་ལག་སློབ་གཉེར་ཁང་གི་ད་འགྲམ་དེ་ཚོ་ལ་བསྡད་པ་རེད་མོ། དེ་ཚོ་ཁ་ཁ་ཅིག་ལ། དེ་དུས་ཙམ་པ་ལ་བི་ཤེ་ལ་གཙུག་ལག་ཁང་གི་དེ་མཁན་པོ་ཅིག་ཡོད་རེད། ཆོས་ཁྲིད་མཁན་ཅིག་ཡོད་རེད། དེ་འདི་བྱས་རེད་ག་རེ་ཟེར། ལོ་5་ཡི་སྔོན་ལ་གྲོངས་ཚར་རེད་ཟེར། ད་དེ་དགོན་པ་ཆེན་པོ་རེད། ཡིན་ན་འདི་ཡོད་མ་རེད་ཟེར། ག་རེ་ཟེར། ཆོས་ཁྲིད་མཁན་ཡོད་མ་རེད་ཟེར། ད་ཁོང་ཚོས་དེ་ཡང་དེ་གཡས་གཡོན་ལ་ཅིག་ཨ་ནི་ཆོས་གོ་བ་ཡག་པོ་ཡོད་རྒྱུ་ཅིག་སླེབས་འདུག་ཟེར། ད་དགེ་སློང་དཔའ་མོ་རོ། ད་དེ་གོ་དོ། ད་ཁོང་ཚོས་དེ་གདན་འདྲེན་ཞུ་ཡ་གྲ་སྒྲིག་བྱས། གདན་འདྲེན་ཞུས། དང་པོ་མ་ཉན་རེད། ད་དེ་ག་རེ་ཟེར། ཞུ་བ་མང་པོ་བརྒྱབ་དུས་མཐའ་མ་ལ་ཉན་འགྲོ། ད་མ་ཉན་པའི་རྒྱུ་མཚན་འདྲ་བོ་འདི་རེད་ཤག་སྔོན་མ་རྒྱ་གར་འདི་ཚོ་ལ་ཅིག་བུ་མོ་འདི་ཚོ་ཏོག་ཙམ་དམའ་བོ་འདྲ་བོ་དང་། བུ་མོ་འདི་ཚོ་གི་ཡ་གང་ནས་བུ་ལ་ཆོས་བཤད་ན་ཏོག་ཙམ་མི་རུང་བ་འདྲ་བོ་དང་། དེ་ཚོ་གི་ཅིག་མ་གནང་འགྲོ་ཡོད་ས་རེད་དོ། དེ་ཡིན་དུས་ཙམ་པ་ལ། དེ་ནས་མོ་རང་ཏོག་ཙམ་དཔའ་ཞུམ་པ་འདྲ་བོ་ཆགས་ཡིན་ས་ར། ཡིན་ན་ཡང་ཞུ་བ་མང་པོ་བརྒྱབ་དུས་ཙམ་པ་ལ་ཡང་མོ་རང་གཉིས་ཁ་ཉན་འདུག་མཐའ་མ་ལ་དེ་ནས་མཁན་མོ་འདྲ་བོ་བྱས་རོགས། དེ་ནས་ཁྲི་སྟོན་ཟབ་པོ་བྱས། ཁྲི་སྟོན་ཟབ་རྒྱས་བྱས། དེ་ནས་ག་རེ་ཟེར་དེ་ཆོས་ཡག་པོ་ཁྲིད་རོགས། ག་རེ་ཟེར་ད་ཅིག་བསླབ་པ་སློབ་གཉེར་དང་སྒྲིག་ཁྲིམས་དང་གང་ཅིའི་ཐད་ནས་ལ་དཔེ་ཡག་པོ་ཆགས་རེད་ཟེར། ད་ལོ་ཁ་ཤས་བྱས་ཡིན་ས་རེད། དེ་ནས་ལས་དེ་མཐའ་མ་མཐའ་མ་ལ་དེ་མོ་དེ་གཞི་ནས་ལས་དེ་མཛེ་ནད་ན་ཡས་དེ་གཞི་ནས་འགོ་བཙུགས་ཀྱི་ཡོད་རེད། མཛེ་ནད་ནས་དང་པོ་རྐང་པ་ཡིན་ན། རྐང་པ་ལ་ཡིན་ན་ལག་པའི་མཛུབ་མོ་དེ་ཚོ་ལ་གཞི་ནས་ཏོག་ཙམ་ན་རེད་ལ་ཡིན་དོ། མཐའ་མ་མཐའ་མ་ལ་གཟུགས་ཡོངས་རྫོགས་ན། སེན་མོ་དེ་མཛུབ་མོ་དེ་ཚོ་རྐང་མཛུབ་དང་ལག་མཛུབ་དེ་ཚོ་ཡང་ཆད། ཨ་ནི་ཁ་ལག་ཟ་དུས་དེ་ཚོ་ཡང་དེ་དཔེ་དཀའ་ལས་ཁག་པོ་བྱེད། ག་རེ་ཟེར་དེ། ཁྱིའི་ཁ་ལག་ཟ་སྟངས་ཅིག་ཡོད་རེད་མ་རེད། ཧ་ཡང་ནང་ལ་ཁ་ཐུག་ཁ་བཙུགས་ཏེ་ཟ་ཡ་ཅིག་ཡོད་རེད། དེ་འདྲ་བོ་ཟ་དགོས་གནས་སྟངས་དང་། དེ་ནས་དཀའ་ལས་ཁག་ཤོས་དེ་ག་རེ་ཟེར་ན། དེ་དགོན་པ་ནས་ལས་དོན་འགྲོ་བའི་རྒྱུ་མཚན་ནི་ག་རེ་ཟེར་ན་འདི་རེད་ཤག་ག་རེ་ཟེར། དཔེ་མཛེ་ནད་དེ་དཔེ་དྲི་མ་ཁ་ནས་དེ་སློབ་ཕྲུག་དེ་ཚོ་ཚང་མ་དད་ལོག་སྐྱེས་རེད་ལ། མཆོད་མཇལ་ལ་ཡོང་གི་དེ་ཚོ་དད་ལོག་སྐྱེས། ད་མང་པོ་དད་ལོག་སྐྱེས་ནས་ཡག་པོ་ཡོད་མ་རེད། དམྱལ་བ་འགྲོ་བའི་རྒྱུ་རེད་འདྲ་དྲན་ཏེ་དེ་མོ་རང་བསམ་བློ་བཏང་སྟེ་དེ་ནས་ལས་མོ་རང་དོན་རེད་ཟེར། དེ་དང་གཡོག་མོ་དེ་མཉམ་དུ་ད་མ་ག་རེ་ཟེར་དེ་ས་ཆ་མིང་ག་རེ་ཟེར། མ་དྲག་སུམ་མདོ་གཅིག་དྲག་པོ་ཞིག་ས་དེ་གཡས་གཡོན་ལ་གནས་སྤོས་པ་རེད། གནས་སྤོས། གནས་སྤོས་དེ་དེ་ལ་དེ་ཡང་དེ་ལ་ཡང་འགྲུལ་པ་མང་པོ་སླེབས་རེད། འགྲུལ་པ་མང་པོ་སླེབས་དུས་ཙམ་པ་ལ་དེ་ནས་འདི་བྱས་དོ་ག་རེ་ཟེར། གནས་སྤོས་དུས་དོན་དུས་ག་ན་དེ་འགྲུལ་པ་དེ་ཚོ་གི་མོ་རང་གི་ཕ་ཡུལ་གྱི་དེ་ག་རེ་ཟེར་དེ་སླེབས་ཡིན་ས་ར། འགྲུལ་པ་དེ་སླེབས་ཡིན་ས་ར། ཨ་ལས་ཁྱོད་དེ་འདྲའི་དཔེ་ན་དོ་བ། ཁྱོད་རང་ད་དགོན་པ་དེ་ཚོ་མང་པོ་བསྡད། གནས་དབེན་པ་མང་པོ་བསྡད། ཕ་ཡུལ་ལ་ཅི་ཡང་སླེབས་མ་སོང་ཨ། ཁྱོད་རང་གི་ཨ་ཕ་དང་ཨ་མ་དེ་ཚོ་དང་། ཁྱོད་རང་གི་རྩ་བའི་བླ་མ་དང་ཚང་མ་གྲོངས་པ་རེད་ལབ་དོ་ཨ། དེ་མོ་དཔེ་མེད་སྡུག་བསྔལ་ཆེན་པོ། སྡུག་བསྔལ་གྱི་སྡུག་བསྔལ་ལ་ཤོར་བ་དེ་མྱོང་དོ། དཔེ་མེད་དཀའ་ལས་ཁག་པོ་བྱུང་དོ། དེ་དེ་ནས་ལས་ཐུར་དེ་ད་དེ་ལམ་ཁ་སུམ་མདོ་དེ་ལ་དེད་ན་ཡང་མི་ཞུགས་སླེབས་འདུག་ད་ཡང་ཁོང་ཚོ་དད་ལོག་སྐྱེས་དང་རྙོག་དྲ་ཞུགས་འདུག་དེ་ཡང་གནས་སྤོས་རེད། གནས་དེ་ག་རོ། དུག་མཚོ་འཁྱིལ་ལས་ན་ཟེར་ས་ཆ་ཅིག་ཡོད་རེད། དུག་མཚོ་འཁྱིལ། འོ་དེ་ལས་སྤོས། ད་དེ་ལས་སྤོས་དེ་དེ་མོ་རང་གི་སེམས་ཐག་བཅད་རེད། ད་དུག་མཚོ་འཁྱིལ་དེ་ལས་དེ་ཡིན། ད་ཐུར་དེ་དེ་ལས་ད་འདི་བྱེད་ཀྱི་ཡིན། ད་སེམས་ཐག་བཅད། ད་དུར་ཤི་ན་ཤི། གསོན་ན་གསོན། སངས་རྒྱས་ན་རྒྱས། ག་རེ་བྱེད་ན་བྱེད། ཉམས་ལེན་སྤྲང་མོ་བྱེད་ཀྱི་ཡིན། དེ་ནས་ག་རེ་ཟེར་གཡོག་མོ་དེ་ལ་དེ་བྱས་རེད། བསྐུལ་རེད། ད་དེར་དགོན་པ་འདྲ་བོ་ཅིག་འདི་ལ་དགོན་པ་ཟེར་ན་དེ་ག་རེ་ཟེར། ནེ་པཱལ་སྐད་ནས་མ་སོང་ཀུ་ཊི་ལ་ཡོད་ཀུ་ཊི། དེ་ཚོ་ཆུང་ཆུང་ཅིག་བཟོ་རོགས་གྱིས་ལ་རེད། མོ་ད་ལག་པ་དང་ནད་པ་རོ། དེ་མོ་གཡོག་མོ་དེ་འདི་བྱས་རེད། ག་རེ་ཟེར། དེ་ཚོ་ཅིག་བཟོ་རེད། སྒེའུ་ཁུང་ཡོད་ཀྱོག་ཨོ་སི་མང་གཉིས་གསུམ་ཡོད་ཡོད་བྱས་དེ་ཨོ་སི་ཡག་པོ་བཟོ་ཡིན་ས་རེད། ཨ་ནི་བཟོས་དེ་ད་ཁྱོད་རང་དེ་སྒང་ལ་ཁང་པ་ནས་བཟོ་ཚར་སོང་། ད་ཁྱོད་རང་མ་ལས་ཁ་ཆེ་ཁྲི་སྟེང་ལ་ལོག་རྒྱུག་ད་ང་རང་དེ་གཅིག་པོ་དེ་གི་ཡིན་ལ་རེད། ཨ་ནི་དེ་ནས་ལས་གར་ཆགས་རེད་ཟེར་ན་དེ་དེ་ནས་ལས་འདི་བྱས་རེད་ཕར་ཟེར། ད་དུ་རུ་ཨོ་ལོ་ཁ་ཤས་བལྟས་ཡིན་ག་རེ་ཡིན་ན་དེ་ནས་ལས་དེ་ནས་ཁྱེའུ་ཆུང་ཁྱེའུ་ཆུང་ཞེས་ཁྱེའུ་ཆུང་ཟེར་མི་ཆུང་ཆུང་ལགས་སོ། མི་ཆུང་ཆུང་ཅིག་ལག་པ་ལ་ཕྲེང་མ་ཡོད་ཡོད་ཅིག་གིས་དེ་འདི་བྱས་རེད་གར་ཟེར་དེ། ལུང་བསྟན་གནང་བ་རེད། ད་ཁྱོད་འདི་ནས་ལས་འདི་ལ་བལྟས་ན་ཞེ་དྲག་གྲུབ་པ་རྙེད་ཀྱི་མི་འདུག་འདི་ནས་ལས་ཁྱོད་རང་ཕར་ལས་གར་ཟེར། ག་རེ་དགོན་པ་སོ། ཤིང་པག་ཤིང་པག་ཟེར་དགོན་པ་ཅིག་ཡོད་དེ་ལ་འགྲོ་ན་དཔེ་ཡག་པོ་འདུག་ད་ཁྱོད་རང་དེ་ལ་འགྲོ་ན་དེ་བསམ་པ་དོན་བསམ་བསམ་དོན་བཞིན་འགྲུབ་ཀྱི་འགྲུབ་ས་རེད་ཟེར་དུས་ལུང་བསྟན་ཉན་རེད། ད་མོ་དཔེ་དགའ་བོ་ཆགས་རེད། དགའ་བོ་ད་ཆགས་རེད། ཡིན་ན་ཡང་ད་དེ་གཡོག་མོ་ཡོད་མ་རེད། གཡོག་མོ་ཡོད་དུས་མོ་གཡོག་མོ་ག་རེ་གཡོག་མོ་གི་རྒྱབ་ལ་ཁྱེར་ཏེ་ཁྲིད་སླེབས་ཡོད་ར། ད་མོ་འགྲོ་ཡ་ལ་དཀའ་ལས་ཁག་པོ་བཅུག་ཅང་ཡང་མོ་སེམས་ལ་ནི་དགའ་བོ་ཆགས་རེད་པས། ད་ལུང་བསྟན་ཉན་རོ། ཁ་སེ་མི་ཆུང་ཆུང་གི་ལུང་བསྟན་ཉན་རེད། ཐ་མ་ལ་ཁོ་ཡལ་རོ་རེད། ད་ལུང་བསྟན་དེ་དཔེ་ཡིན་པ་པོ་དཔེ་ཡིད་ཆེས་བྱུང་དོ། ད་ཡིན་ན་ཡང་མོ་འགྲོ་ཡ་གི་ཐག་བཅད་དང་ད་འགྲོ་དུས་ཙམ་པ་ལ་ད་དཀའ་ལས་ཞེ་པོ་བྱུང་རེད། ད་དགོན་པ་དེ་འགྲོ་དུས། ད་འགྲོ་དུས་ག་འདྲ་ཞིག་འགྲོ་རེད་ཟེར་ན་ང་ཚོ་འདི་སྦྲུལ་འགྲོ་སྟངས་ཤོར། སྦྲུལ་འགྲོ་སྟངས། སྦྲུལ་རྩྭ་ཡི་སྒང་འགྲོ་སྟངས་མ་རེད་ད། སྦྲུལ་རྩྭ་ཡི་སྒང་འགྲོ་ན་ད་མགྱོགས་པོ་འགྲོ་གི་འདུག་སྦྲུལ་བྱེ་མ་སྒང་འགྲོ་སྟངས་འདུག་འདི་གཟུགས་ཀྱི་འདི་གར་ཟེར། གཟུགས་ཀྱི་འདི་རྒྱབ་ཏུ་སྔོན་ལ་བཏང་སྟེ་འགྲོ་ཡ་ཤོར་རོ། ཨོ་དེ་འདྲས། ང་ཚོ་ནི་དྲུད་དེ་འགྲོ་ཡ་ཤོར་རོ། གཟུགས་པོ་དྲུད་དེ་འགྲོ་རེད་ཕར་བར་དུ། ད་དགོན་པ་དེ་ལ་སླེབས་རེད། སླེབས་པའི་ཐ་མ་ལ་དགོན་པ་ལ་སླེབས། ཡང་དགོན་པ་དེ་ཡག་པོ་བྱས། ཁོ་ཚོ་དགོན་པ་གི་དེ་གར་ཟེར་ཡི་དམ་དེ་ཡི་དམ་ལྷ་དེ་སྤྱན་རས་གཟིགས་ཀྱི་འགྲོ་ཡིན་འགྲོ་དེ་འདྲ་ཞིག་གོ་སོང་། དེ་ལུང་བསྟན་ལས་དེ་འདྲ་བྱུང་ཡིན་ས་རེད། ད་དེ་ཁོང་ཚོ་ཡག་པོ་ཅིག་ཡོད་ས་རེད། དེ་ནས་ལ་ཡང་དགོན་པ་གི་སྐུ་གཉེར་ཡིན་ན་ག་རེ་ཡིན་ན། སྐུ་གཉེར་ཡིན་ན་གཉེར་པ་དེ་ཡིན་ན་དཔེ་སྡུག་ཅག་ཞིག་ཡོད་རེད། གང་དུ་ཡིན་ན་དེ་སྡུག་ཅག་དེ་ཡོང་གི་ཡོད་ས་རེད་དོ། དེ་དུས་ནས་ཨ་ནི་སྡུག་ཅག་ཞིག་ཡོད་རེད། ཁྱོད་དྲི་མ་གང་གིན་བུ་མོ་དེ་ཚོ་ང་ཚོའི་རི་དགོན་པ་ལ་ག་རེ་བྱེད་ག་སླེབས་ཡིན་ཟེར་འདི་རྒྱབ་ནས་དུས་རོ། དགོན་པ་གི་དགོན་པ་དེ་རི་གང་ཡོང་གི་རེད་མ་རིལ་བཞག་རེད་ཟེར། ད་མོ་ཨོ་སེམས་སྐྱོ་ཡིན་ན་ཡང་སེམས་པ་བརྟན་པོ་ཡོད་རོ། ག་ཟེར་ད་དེ་ལས་ཆོས་བྱེད་ཡག་གི་འདུ་ཤེས་དེ་ཡག་པོ་ཡོད་རོ། འདུ་ཤེས་དེ་ཡག་པོ་ཡོད་དེ་ད་དེ་གཡས་གཡོན་དེ་ཚོ་ལ་བསྡད་རེད། གཡས་གཡོན་དེ་ཚོ་ལ་ཉམས་ལེན་མང་པོ་བྱས་ཏེ། ཐ་མ་ལ་ག་རེ་ཆགས་རེད་ཟེར་ན་ད་འདི་ཆགས་རེད། མོ་ལ་དེ་ནས་དེ་ག་ལེ་ག་ལེ་དེ་འདི་ཆགས་རེད། ད་དག་སྣང་ཆགས་རེད། དག་སྣང་དག་སྣང་ཤར་རེད། དེ་ནས་སྤྱན་རས་གཟིགས་དངོས་སུ་མཇལ། སྒྲོལ་མ་དངོས་སུ་མཇལ། དེ་ནས་མར་ད་དེ་ཉམས་ལེན་བྱེད་དུས་ག་ལ་དེ་མོ་དང་པོ་འདི་ཙམ་རེད། ག་རེ་ཟེར། སྨྱུང་གནས་སྐབས་སུ་ཀློག་ཡས་བྱོས་པ། ཨོཾ་འཇིག་རྟེན་མགོན་པོ་ལ་ཕྱག་འཚལ་ལོ་ལབ་ཡས་བྱོས་རོ། མོ་ཡིས་བརྩམས་རེད་ཟེར་དེ་དུས་བརྩམས་རེད། ད་དེ་བརྩམས་ནས་དེ་དེང་དཔེ་ཉམས་ལེན་དྲག་པོ་བྱས་ཡིན་ཟེར་རོ། དེ་དག་སྣང་ཤར། དག་སྣང་ཤར་དེ་ལ་དེ་ད་ཁོ་སྒྲིབ་པ་སངས་རོ། སྒྲིབ་པ་སངས་དུས་ཙམ་པ་ལ་དེ་ཡག་པོ་ཆགས་རེད་ཟེར། གཟུགས་ཡག་པོ་སྔས་མ་གི་སོར་མོ་ཆད་ཀྱོག་དེ་ཚོ་ཡང་སོར་མོ་སྔར་བཞིན་སླར་གསོས། སྔར་བཞིན་སླར་གསོས་དེ་དཔེ་ཡག་པོ། ཡག་པོ་མ་ཟད་སྔས་མ་འདྲ་བོ་མཛེས་མ། མཛེས་མ་དཔེ་མེད་མཛེས་མ་ཆགས། དེ་ནས་ལས་དེ་སྔས་མ་ཡང་གར་ཟེར་ཡང་ཕ་ཡུལ་ལ་དེ་འགྲོ་ཡི་འགྲོ་ཕ་ཡུལ་ལ་འགྲོ་མི་འདུག་སྔས་མ་བི་ཤི་ལ་གཙུག་ལག་སློབ་གཉེར་ཁང་དེ་ལ་ཡང་འགྲོ་འདུག་དེ་ལ་ཡང་འདི་བྱེད་ག་གར་ཟེར་ཆོས་ཁྲིད་ག་འགྲོ་འདུག་ཆོས་ཁྲིད་ག་ལ། ཆོས་ཁྲིད་ག་སླེབས་མ་ཐག་ཏུ་ཡང་མོ་དེ་མཆོད་པ་དེ་ཁྱད་མཚར་བོ་བྱས་ཡིན་ས་རེད། རྔ་རྡུང་ཡ་འདྲ་བོ་དང་རོལ་མོ་འཁྲབ་ཡ་འདྲ་བོ་དང་ཅིག་ཟང་ཟིང་བྱས་ཡིན་ས་རེད། ད་འདི་ག་རེ་དྲག་ཡས་ནས་ཡག་པོ་དྲག་འདུག་ཡང་ད་དུང་ཟང་ཟིང་ཞིག་བྱེད་ཀྱི་འདུག་འདྲ་བོ་དྲན་ནས་ཡང་སློབ་མ་འདི་ཚོ་འདོད་ལོག་སྐྱེ་འགྲོ་བྱས་རེད། ད་ཁྱེད་ཚོ་འདོད་ལོག་སྐྱེ་དགོས་མ་རེད། ང་དཔེ་ཡག་པོ་ཆགས་ཚར་ཡིན། ཁྱེད་ཚོ་ཡིད་མ་ཆེས་ན་ང་ཡི་རྫུ་འཕྲུལ་སྟེང་གི་གནམ་ལ་འཕུར་དགོས་ལ་ཟེར། དེ་གནམ་ལ་འཕུར་ཡ་འདྲ་བོ་དང་ཟང་ཟིང་འོ་འཕུར་ཡིན་ས་རེད། གནམ་ལ་འཕུར་ན་ཡང་ད་དུང་ཞེ་དྲག་འདི་ཆགས་ཡོད་མ་རེད། སློབ་མ་འདི་ཚོ་དད་པ་ཚུར་ལས་ལོག་ཡོད་མ་རེད་ད། ད་དེ་འདྲ་ཡིན་ན་ང་ཡི་མགོ་དེ་བཅད་ཀྱི་ཡིན། གཉའ་བཅད་མགོ་བཅད་ཀྱི་མ་རེད། ད་གཉའ་བཅད་ཀྱི་ཡིན། འདི་ནས་གཉའ་བཅད་ཀྱི་ཡིན། གཉའ་བཅད་དེ་ལས་ཐ་མ་ལ་གར་ཐུག་སོང་ཟེར་ན་ད་ང་ལ་མཐུ་དང་ནུས་པ་དེ་ནས་ང་ལ་རྟོགས་པ་དེ་ཡོད་རེད། གར་ཕན་ཐུག་སོང་ཟེར་ན་དེ་ང་ཚོ་དམ་ཚིག་ཉམས་པ་དང་དེ་དད་ལོག་སྐྱེས་པ་དང་དམ་ཚིག་མེད་པའི་རྟགས་རེད་འདྲ་བ་ལབ་ཡིན་ས་གསུངས་ཡིན་ས་རེད་དོ། ཨ་ནི་མོ་རང་གི་མགོ་བཅད་དང་གཉའ་བཅད་རེད། གཉའ་བཅད་དེ་ལས་དེ་ཐ་མ་ལ་གར་ཐུག་ཡོད་རེད། གར་ཐུག་དུས་ཙམ་པ་ལ་དེ་ནས་དཔེ་མེད་དགའ་བོ་ཆགས་རེད། བླ་སློབ། དགེ་འདུན་མཐུན་པའི་དཀྱིལ་འཁོར་ལ་ཡོད་ད་དེ་འདྲ་བོ། བླ་སློབ་དཔེ་ཡག་པོ། དེ་ནས་ཡང་སྔས་མ་འདྲ་བོ་དཔེ་ཡག་པོ་ཆགས། ད་དེ་ནས་ལས་དེ་ནས་བླ་སློབ་མང་པོ་ཅིག་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ལ་འོ་དང་དེ་འདྲ་བོ་འདུག་ར། ཐ་མ་ལ་མོ་རང་གི་གཡོག་མོ་དེ་ཡང་དེ་ལས་སླེབས་ཡིན་ས་རེད་འདུག་ཐ་ན་གཡོག་མོ་དེ་ཡང་འཇའ་ལུས་ཁྱད་ཆོས་ལས་འགྲོ་རེད་ལབ་ཡོད་འདུག་ད་འཇའ་ལུས་ཁྱད་ཆོས་ཟེར་ན་ཧང་སང་ཡ་ར་མ་རེད། ཕུང་པོ་བསྲེག་དགོས་མ་རེད། ཁ་ཐུག་ནམ་མཁའ་ལ་ཡལ་འགྲོ་ཡ་རེད་དོ། འཇའ་ཡལ་མགྱོགས་འདྲ་བོ། ད་ཧ་ལས་ཡ་ཅིག་ག་རེ་འདུག་ཟེར་ན། མོ་རང་ད་དེ་ཆོས་ཁྲིད་བཞིན་པ་རེད། ཡིན་ན་ཡང་འདི་མི་འདུག་ད་དེ་རྒན་ཡོལ་སྐབས་ཀྱི་ཡོད་ར། རྒན་ཡོལ་སྐབས་ཀྱི་གནས་སྟངས་ཤིག་ཡོད་ར། དེ་རྣམ་ཐར་དེ་ཚོ་ནང་ལ་གསལ་གྱི་མི་འདུག་རྒན་ཡོལ་སྐབས་ཀྱི་གནས་སྟངས་དང་དེ་མཐའ་མ་ལ་ཅིག་སྐུ་མྱ་ངན་ལས་འདས་སྐོར་མ་རེད། སྐུ་མྱ་ངན་ལས་འདས་པ་དེ་ཚོ་རྣམ་ཐར་ནང་ལ་གསལ་གྱི་མི་འདུག་སྤྱིར་བཏང་གི་རྣམ་ཐར་དེ་མང་པོ་ཅིག་ཡོད་ས་རེད་འདུག་འོ་དེ་ཡིན་ལགས་སོ། དེ་ནས་དེ་ག་ཙམ་ཡིན། དེ་ནས་ཆོས་འཆད་ཉན་གང་ཆོས་འཆད་ཉན་བྱས་པ་ལ་བརྟེན་ནས་དེ་ཁ་ཤས་ལ་དེ་ཕན་པ་འདྲ་བོ་དང་དེ་འདྲ་བྱུང་གང་ཡོད་པ་དེ་དེ་ནས་སེམས་ཅན་ཐམས་ཅད་དོན་དུ་བསྔོ་ཡ་དང་། དེ་ནས་ག་རེ་ཟེར། དུས་དང་རྣམ་པ་ཀུན་ཏུ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཡོང་ཡབ་ཀྱི་དེ་བཀྲ་ཤིས་ཀྱི་མཚམས་སྦྱར་གྱི་ཡིན་ལགས་སོ། ཐུགས་རྗེ་ཆེ། རྫོགས་པ་ཀུན་མཁྱེན་མ་གྱུར་སྐུ་མདོག་དཀར། རྫོགས་པ་ཀུན་མཁྱེན་མ་གྱུར་སྐུ་མདོག་དཀར། རྫོགས་སངས་རྒྱས། ཨ་ནི། རྫོགས་སངས་རྒྱས། རྫོགས་སངས་རྒྱས། རྫོགས་སངས་རྒྱས་དབུ་ལ་བརྒྱན། ཐུགས་རྗེ་ཅན་གྱི་སྤྲོ་ལ་ཞེས་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། མི་སྡུག་རྡོ་རྗེ་ཐབས་ཀྱི་ཡེ་ཤེས་ནི། དམིགས་མེད་ཤེས་རབ་ཡོན་གྱིས་གང་དུ་ཐོབ། ཐུགས་རྗེ་རྗེས་འབྲང་ལང་ཚོ་ཅི་ཡང་རྡོ་རྗེ་སེམས་དཔའ་ཁྱོད་ལ་ཕྱག་འཚལ་ལོ། ཨ་ནི་སྤྱིར་བཏང་ངས་ད་ལྟ་འདི་ད་བརྗོད་གཞི་འདི་དེ་ནི་ད་ངས་ད་གྲ་སྒྲིག་འདི་དེ་ནི་བར་དོ་གི་སྐོར་ལ་ཨ་ནི་གྲ་སྒྲིག་བྱས་བཞག་སྟེ། ཡིན་ན་ཡང་ད་དུས་ཚོད་མེད་པའི་རྐྱེན་གྱིས་ད་ཨ་ནི་ད་བར་དོ་གི་སྐོར་ལ་དེ་ནི་ད་ལོ་རྗེས་མ་ད་ལོ་རྗེས་མ་ད་བཤད་ཀྱི་ཡིན། ཨ་ནི་ད་དེ་རིང་གི་དེ་ནི་ད་ཕྱག་སྟོང་སྤྱན་སྟོང་སྤྱན་རས་གཟིགས་ཀྱི་དེ་ནི་མཚན་སྔགས་དེ་ནི་ད་མ་གསུང་གི་ཡིན། ང་བཤད་ཀྱི་ཡིན། ན་མོ་རཏྣ་ཏྲ་ཡ་ཡ། ན་མོ་ཨཱརྱ་ཛྙཱ་ན་སཱ་ག་ར་བཻ་རོ་ཙ་ན། གུ་ཧྱ་རཱ་ཛ་ཡ་ཏ་ཐཱ་ག་ཏཱ་ཡ། ཨ་ར་དྷེ་སམ་ཡག་སམ་བུདྡྷ་ཡ། ན་མ་སུ་ཏ་ཐཱ་ག་ཏེ་བྷྱོ་ཨ་ར་དྷེ། ཨ་ར་དྷེ་བྷྱོ་སམ་ཡག་སམ་བུདྡྷ་བྷྱོ། ན་མོ་ཨཱརྱ་ཨ་ཝ་ལོ་ཀི་ཏེ་ཤྭ་ར་བོ་དྷི་ས་ཏྭ་ཡ། མ་ཧཱ་ས་ཏྭ་ཡ། མ་ཧཱ་ཀཱ་རུ་ཎི་ཀ་ཡ། ཏ་དྷཱ་ཏ་ཨོཾ་དྷ་ར་དྷ་ར་དྷི་རི་དྷི་རི་དུ་རུ་དུ་རུ་ཨིག་ཏྲི་བི་ཏྲི་ས་ལི་ས་ལི་པྲ་ཙ་ལི་པྲ་ཙ་ལི། ཀུ་སུ་མེ་ཀུ་སུ་མ་ཝ་རེ་ཨེ་ལི་མེ་ལི་ཙི་ཏི་ཛོ་ལ་མ་པ་ན་ཡེ་སྭཱ་ཧཱ། ནི་ནོར་བ་དང་འཁྲུལ་བ་གང་བྱུང་བ་ཡིན་ན་དེ་ནི་རྡོ་རྗེ་སེམས་དཔའ་བསྒོམས་ནས་དེ་ནི་བཤགས་པར་བྱེད་ཀྱི་ཡིན། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ནུ་པཱ་ལ་ཡ་བཛྲ་ས་ཏྭ་ཏེ་ན་མ་ཏིཀྵ་ཏྲ་ཏི་རུ་མེ་བ་སུ་ཏུ་ག་ཡ་མེ་བ་སུ་བ་ཨ་ནུ་ར་ཏུ་མེ་བ་ས་བ་སེ་མེ་བྷ་ར་ཡི་སམ་ས་བ་ཀརྨ་སུ་ས་མེ་ཙི་དམ་ཤྲི་ར་ཡ་ཀུ་རུ་ཧཱུྃ་ཧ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 ཱུྃ་བྷ་ག་ཝན་སརྦ་ཏ་ཐཱ་ག་ཏ་བཛྲ་མ་ཧཱ་མེ་བ་སམ་བི་སརྦ་ཨོཾ་མ་ཧཱ་ས་མ་ཡ་ས་དོ་ཧ་སརྦ་མང་ག་ལམ། ཐུགས་རྗེ་ཆེ། ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ། ད་དེ་རིང་ཆོས་བཤད་བྱས་ཏེ་དག་པ།